སྐྱེ་རྒ་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་སྐྱེ་རྒ་ལ་བཀྲ་ཤིས་བདེ་ལེགས། རོ་བོ་རེད་ར་ཁོ་ལ། ཁྱེད་ཀྱི་ཀེམ་ར་རོ་བོ་རེད་ལ་ཡ། ང་དེ་ང་ཆུ་ཡོད། ཆུ་ཡོད། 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 ཇ་རང་མོ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཅེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། དེ་རིང་ང་ཚོ་ཡི་གྲོགས་པོ་ཆུ་ཚང་95་གི་བུ་མོ་དཔལ་ལྡན་སྒྲོལ་ལགས་ཀྱི་ནི་བར་ཌེ་རེད་འདུག་ར། ཨ་ནི་མོ་རང་ལ་ང་ཚོ་གཉིས་ཀྱིས་བཀྲ་ཤིས་བདེ་ལེགས་མང་པོ་མང་པོ་ཡོད་ར། ཨ་ནི་མོ་རང་མ་འོངས་པ་ལ་བྱ་བ་ལམ་འགྲོ་ནད་མེད་ཚེ་རིང་། ཨ་ནི་མོ་རང་གི་བསམ་དོན་པུ་ར་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་ཡ་ར། རེད་རེད་རེད་རེད། ཨ་ནི་མོ་རང་རང་ན་བུ་མོ་དཔེ་ཡག་པོ་ཡོད་རེད་ཡ། ཁ་བཟང་པོ་ང་ཚོ་གཉིས་ལ་དཔེ་དགའ་བོ་བྱེད་ཀྱི་རེད་ཡ། ང་ཚོ་གཉིས་ལ་སྤུན་ཀྱག་འདྲ་བོ་བརྩི་གི་རེད་ཁོང་གཉིས་ཁོ་རང་། སློབ་གྲྭ་གྲོལ་དང་རྒྱུགས་ལི་ར་ང་གཉིས་འཐམ་གྱི་རེད་ར། ཨ་ནི་ང་ཚོ་བར་ལ་ཨེ་འདྲའི་བོན་ཌིང་ཡོད་རེད་ཡ། ཨ་ནི་ད་ཅི་ང་ཚོ་ཆོས་བཟང་ལགས་དེ་ཁོ་རང་དེ་སའི་ཀལ་ཉོ་དགོས་ལབ་ཟེར་ར། བར་ཌེ་གིཕ། ཨ་ནི་ང་ཚོ་གཉིས་ལ་རོགས་པ་བྱེད་རོགས་བྱེད་ལབ་ཟེར་ར། འགྲོ་ཡ་ར། མཉམ་དུ་ཚོང་ཁང་དེ་ནང་ལ་ང་ཚོ་གཉིས་ཀྱིས་རྔན་པ་འདྲ་ཞིག་གཏོང་ཟེར་ར། མཐོང་སོང་མཐོང་སོང་། ནམ་རྒྱུན་འགྲོ་ན་སྒྲོལ་ལགས་ཀྱི་བར་ཌེ་ལ་ཨེ་འདྲ་འདྲ་གིཕ་འདྲ་ང་ཚོ་གཉིས་ཅང་སྤྲད་མྱོང་མེད་ར། སྤྲད་མྱོང་མེད་སྤྲད་མྱོང་མེད། ད་ལོ་ཚར་དང་པོ་ང་ཚོ་གཉིས་ནི་དེ་འདྲ་རྔན་པ་འདྲ་ཅིག་ཉོ་ཡ་ར་ཟེར་ར། ང་ཚོ་གཉིས་ཉོ་ཡ་ར། ཨ་ནི་དེ་ཉོ་ཡ་ར། ཨ་ནི་དེ་ང་ཚོ་གཉིས་ད་ལྟ་པེ་ཀིང་བྱས། ཨ་ནི་ད་ལྟ་ཆུ་ཚོད་5་པ་ལ་ཆོས་བཟང་ཁོ་རང་གི་བར་ཌེ། ད་ལྟ་ང་ཚོ་ཟ་ཁང་བྱོས། ཡ་ཡ་ཡ་ཡ། ཟ་ཁང་དེ་མིང་ག་ལབ་རེད། ཨ་ཅག་སྐལ་བཟང་། ཨ་ཅག་སྐལ་བཟང་གི་ཟ་ཁང་། སྐལ་བཟང་ལགས་འདུག། སྐལ་བཟང་ལགས་ད། རེད་རེད། སྐལ་བཟང་ཟ་ཁང་ལ་འགྲོ་ཡ་ར། ཨ་ནི་ཁོ་རང་གི་ཆུ་ཚོད་5་པ་ལ་ཕར་ཤོག་ལབ་ཟེར་ར། ཨ་ནི་ང་ཚོ་གཉིས་འགྲོ་ཡ་ཡིན་ད་ལྟ་ཡ། ཨ་ནི་གྲ་སྒྲིག་བྱེད་ས་ཡ་རེད། གདོང་པ་བཀྲུས་ར། རྩེད་མོ་རྩེ་ད་གདོང་པ་བཀྲུས། ཨ་འདི་འདྲ་སྐེམ་འདྲ་བྱུང་མེད་ར། ང་རང་དེ་ལ་འབུར་ཏོ་དཔེ་མང་པོ་ཐོན་གྱི་འདུག་ཡ་དེང་སང་། རྨ་ཐོན་གྱི་འདུག་ར། ཨ་ནི་གལ་སྲིད་ཁྱེད་རྣམ་པ་ཚོ་ཡང་འབུར་ཏོ་དྲག་ཡ་གི་སྨན་འདྲ་དང་འབུ་སྨན་དེ་ཡོད་ར། ད་ཨེ་འདྲ་འདྲ་ཡོད་ན་འོག་ལ་ཀོ་མེན་ཊི་བྲིས་ར། ནག་པོ་དང་ནག་པོ་མེད་པ། འདི་འབུར་ཏོ་དཔེ་མང་པོ་ཐོན་ཟེར་ར། ཨ་ནི་གལ་སྲིད་ཁྱོད་སྨན་འདྲ་དེ་འདྲ་ཡོད་ན་འོག་ལ་བྲིས་ཤོག་རོགས་བྱེད་ར། ཨ་ནི་ང་ལ་ཕན་ཐོགས་རོགས་ར། ཨ་ནི་ང་དྲག་འགྲོ་ར་ཡང་། རེད་རེད་རེད། གལ་ཏེ་མི་འདུག་ཡ། འགྲིག་འདུག་ཡ། ཡིན་ན་ཡང་ཡག་པོ་མི་འདུག་ཡ། རེད་མ་རེད་ར། རེད་རེད། ཡ་ཡ། ཨ་ནི་སྐད་ཆ་མང་པོ་མེད་ཐོག་ནས་ཨ་ནི་ང་ཚོ་ད་ལྟ་ཡར་འགྲོ་ཡ་ར། ཨ་ནི་རྔན་པ་དེ་ད་ལྟ་པེག་བྱས་ཡིན། རྔན་པ་ལ་ནི་གིཕ་ཆུང་ཆུང་ཉོས་ཡིན་ང་ཚོ། རེད་རེད། གིཕ་ཆུང་ཆུང་། ཨ་ནི་སྤྱིར་བཏང་ང་ཚོ་གཉིས་ཨེ་འདྲ་འགྲོ་བར་ཌེ་འགྲོ་ལ་འགྲོ་ཡ་ལུགས་སྲོལ་འགྲོ་མེད་ར། ཨ་ནི་དེ་རིང་ཚར་དང་པོ་ཨ་ནི་བར་ཌེ་ཚར་དང་པོ་ལ་འོར་ད་ཚར་ཁ་ཤས་སུ་འགྲོ་ར། ཚར་ཁ་ཤས་འགྲོ་ར། དེ་རྔན་པ་ཨ་འདྲ་སྤྲད་མ་རྔན་པ་འགྲོ་ཨ་འདྲ་སྤྲད་མྱོང་མེད་ར། ཁ་བཏགས་འགྲོ་ཡོད། ཤོག་བྱ་འགྲོ་བཞག་ཨ་འདྲ་འགྲོ་རེད་ར། ཡ་ཡ། ཨ་ནི་སྟོན་གི་སྟོན་གི་བྱེད་གོ་ཚང་མ། བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། སྟོན་གི་སྟོན་གི་བྱེད་གོ། ཨོ་ཡ། འདི་ད་ཁོ་རང་རྔན་པ་ཉོས་ནས་རྩེད་མོ་རྩེ་ས་ཡ་དེ། རྩེད་མོ་རྩེ་ས་ཉོས་དེ་བཞག་ལེ་དེ། རྩེད་མོ་རྩེ་ས་མང་པོ་དེ་བཙོང་ཡ་འདུག་དེ། ང་ཚོ་གི་དེ་ཉིན་གཅིག་ཉོས་ཡོད་རེད་དེ། ཁོ་རང་སྤུ་གུ་འགྲོ་དུས་ར་དེ། ཁྱེད་ལ་རྩེད་མོ་རྩེ་ཡ་ག་འདི་ཉོས། ང་རྩེད་མོ་རྩེ་སའི་ཀལ་གོ། འདི་ཉོས་ཡིན་པས། ང་ཚོ་ཆུང་ཆུང་སྐབས་ལ་ད་དེ་རིང་རེ་བ་རྩེད་མོ་རྩེ་ཡ་མཐོང་ན་ད་དགའ་ཐག་ཆོད་ར། ང་ཚོ་ར་ཡ་ཡོད་མ་རེད། ཁྱོད་དེ་ཉོས་ཡིན་པས་ར། ང་ཉོས་ཡོད། ཉོས་ཉོས། ये दोनों, ये मैं करेगा, ये पे करेगा। ये मैं पे करा। दुकान अच्छा है। ཚོང་ཁང་ཡག་པོ་འདུག་ཁོ་རང་དེ་པེ་ས་མང་པོ་མི་འདུག་ད་ཡིན་ན་ཡང་། སེམས་པ་ཆེ་ར། སེམས་པ་ཆེ། ला भैया। ले लो ना। या, इसका 450 बोला ना। ཨ་ནི་གཅིག་ལ་ད། महंगा तो है, लेना पड़ेगा। ཡ་ཡ། ཏིང་ཏིང་ཚིག་པ་དེ། དེ་ལ་སའི་ཀལ་ཉོས་དང་། སའི་ཀལ་འདི་ཡག་པོ་དེ་ང་ཉོ་བསམས། གོང་དཔེ་ཆེན་པོ་རེད་ཤག་འདི་སའི་ཀལ་འདི། སའི་ཀལ་འདི་ལ་སྒོར་མོ་60000་རེད་ཤག་འདི་ན། ཨ་མ་གོང་ཆེན་པོ། སའི་ཀལ་ཡག་པོ་དཔེ་ཡོད་ད། སོ་སོ་གཟུགས་པོ་འཕྲོད་བསྟེན་བྱེད་དུ་ཡ། སའི་ཀལ་རྙིང་སྐྱོ་དེ་འདྲ་བཙོང་ཡིན། ཡ་གོང་དཔེ་ཆེན་པོ་རེད་ཤག་འདི་ཚོ། སྒོར་མོ་60000་ལ་འདི་གོང་ཆེ་ཤོས་ལ། མ་འོངས་པ་ལ་ཉོས་ད་སའི་ཀལ་གཅིག་ད་ཡང་འཕྲོད་བསྟེན་ཚོ་ལ་ཡག་པོ་དཔེ་ཡོད་ར་འདི་ཚོ། ཡ་ཡ། ཏིང་ཏིང་བྱེད་གོ། ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། སི་མར་ཚ་བོ་ཡོད་རེད་ལ། ཁོ་རང་རྫིག་པ་ཡོད་རེད་ད། རྫིག་པ་འདུག་རྫིག་པ་ཡོད་རེད་ལ་དེ། ཨ་ཁོ་འགྲོ་དེ་ཤི་ད་འདྲ་ལ། བོང་ཇོ་དེ་ཊི་ཤར་དེ་ཞེ་ན་ཚ་བོ་ཌེན་ཇར་འགྲོ། ཊི་ཤི་ཀེ་ཀིང་རུ་འགྲོ་ཡ། ཀོ་ཊམ་ལ་མ་ཡོང་མ་དེ་ཌེན་ཇར་རེད་ལ་དེ་ད། འདི་ཚོ་འགྲོ་ད། གཏེར་དཀོན་མཆོག་ཁོ་རང་ཕེན་རེད་ར། གཏེར་དཀོན་མཆོག་ཨེ་ནང་འགྲོ་གི་རེད་ཁོ་རང་ཡ། ཡ་ཡ། རྣམ་པ་ལྷན་རྒྱས་ཚང་མ་ཏིང་ཏིང་བྱེད་གོ་ཚང་མ། བརྙན་ཐུང་སྤྲོ་ཡོད་རེད། ཕ་ཡ་ང་ཚོ་འགྲོ་ཡ་ར། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ང་ཚོ་ཚོང་ཁང་ནང་སླེབས་ཡོད་ར། འདི་དེ་ཉོ་ཆ་རྒྱག་དེ་ཚེ་རིང་། ཨ་ཅག་བཀྲ་ཤིས་སྒྲོལ་མ་གི་ཚོང་ཁང་རེད། དེ་ལ་ག་རེ་དགོས་ན་རག་གི་རེད། འདི་ལ་35། ཁོ་རང་ཉོ་དེ་ཤིང་གིཕ་ཊི། འདི་ལ་ཁ་བཏགས་དང་ཡི་གུ་ཚང་མ་བཙོང་ཡ་ཡོད་རེད་ཡ། ཡི་གུ་དང་ཁ་བཏགས་དང་ཚང་མ་བཙོང་ཡ་ཡོད་རེད། ད་ང་ཚོ་ཕར་འགྲོ་ཡ། འདི་པེ་ཀིང་བྱས་ཡ་ཡོད་ར། ནས་ག་རེ་ཡོད་པ་འདྲ་བོ་འདུག་འདི་ཁོ་རང་གིཕ་ཊི་དེ་ལ་ད། ཡ་ཡ་སྟོན་གི་སྟོན་གི་བྱེད་དགོས་དེ་ཕར་ཀུན་མཁྱེན། ཨོ་ཁེ། ད་ང་ཚོ་གིཕ་ཊི་ཡ་དེ་པེ་ཀིང་བྱས་ཚར་ཡ་ར། ད་དེ་ལ་སྐད་བཏང་ས་དེ་ལ་ང་ཚོ་ཟ་ཁང་། ཟ་ཁང་སྐད་གྲགས་ཆེན་པོ་དེ་ལ། ཁ་ལག་ཞིམ་པོ་དཔེ་ཡོད་རེད་དེ་ལ། བཀྲ་ཤིས་བདེ་ལེགས་ཨ་ཅག་ད་ང་ཚོ་དེ་ལ་འགྲོ་ཡ་རེད་ད་ལྟ། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ད་དུས་ས། བཀྲ་ཤིས་བདེ་ལེགས། ཅིབ་གེསི་སླེབས་མི་འདུག་ལ་སྒུག་བསྡད་འདུག་ད། ཅིབ་གེསི་སླེབས་མི་འདུག་ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཆེ་གེ་ཆེ་ག་ལ་བཀྲ་ཤིས་བདེ་ལེགས། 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 ལོ་དྲུག་པ། ལོ་དྲུག་པ་དུས་ཚོད་རེད། Hello everybody. བསྟན་རྡོར་བསྟན་རྡོར། ཨོ་ད་ལབ། ཨོ་ནོ་གོ་བོ་ལོ། ཁྲི་ལེན་ཁྲི་ལེན། ཨོ་ཀེ་ག་ལ་མ། ཨ་དེ་འདུག་ཅི། ཀེག་ཐུབ་པའི་རེད་ཀེག་ང་ཚོ་ཀེག་ཐུབ་པའི་རེད་ཀེག་ད་རེས་ཟེར་ཏག་ཏག་རེད་ཟེར། ཉིས་སྟོང་། ཏག་ཏག་མི་འདུག་རྡོ་རྗེ། རྡོ་རྗེ་ལེ། ཡ་ད་འདི་དཀོན་མཆོག་གསུམ། དཀོན་མཆོག་གསུམ། ཨོ་ལེ་ན། ད་འདི་ཀ་ཆེ་སྤྲེ་བོར། ཝའོ། ལོ་ལ་ལོ་ཟེར་ལོ་དྲུག་མ་དེ་མ་དེ་ཨ་ནི་མ་དེ། བསྟན་རྡོར་མ། ཡ་ཡ། Yeah, best friend test. Best friend ལ། Best friend, boyfriend ཚོ་ཚང་མར་ཐོག་ཨ་དེ་གྲོགས་མོ་ And their friend. Friend. ཀུན་དགའ་དང་པི་ཀི་ལགས་ཨ་འདི། བསོད་ནམས་དབང་མོ་ལགས། འདི་ཨ་མ་ལགས་ཚང་མ་འདུག་དེ། པི་ཀི་ཀུན་དགའ་བདེ་ཆེན་དེ། ཅིས་ག་འདྲ་སྙིང་རྗེ་ཅིས། ཆེ་ད། ཨ་འདི་ཌོ་ནཊ་ཞིམ་པོ་ཞིམ་པོ་འདུག་ཡོང་གི་མ་རེད། ཀེག་ཀེག་ཀ་ལར་བྷ་རའུན་རེད། བྷ་རའུ་ནི། ཆུ་ཚང་ཨ་མ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། No bad comments. No bad comments to his birthday. མོ་རང་ཡེ་དགའ་དེ་ཤི་ཡ། སྒྲོན་ལ་ཡེ་དགའ་དེ་ཤི། སྒྲོན་ལ་གི་གྲོགས་པོ་བེ་སི་ཊི་ཀུན་མཁྱེན་ཚང་། སེང་གེ་བྷའི། ཨོ། པད་མ་ར་སེ། ང་ཚེ་མ། རའིཊ། ད་ང་ཚོ་བསྡད་ཡོད་ད། བར་ཐི་ཌེ། Lola, happy birthday. ཁོ་ཁོ་དུང་འདི་སི་ཊི་རི། ཧབ་ན། ཨ་སི་ལེ། དེ་ཆུ་ཚང་95། དེ་ད་ང་ཚོ་ཁ་ལག་ལས། ཨབ་ན་བྷའི། རོ་བོ་ཊི་རེད་ར་ཁོ་ལ། ཁྱེད་ཀྱི་ཀེམ་ར་རོ་བོ་ཊི་རེད་ལེ། ཨ་ནི་ཨ་ནི་ཨ་ནི་ཆིག་ར། ཨོ། ད་དེ་བར་ཐི་ཌེ་གར་ལ་གི་ཨ་ཕ་ཁ་ལག་བྱེད་རོགས་གནང་། ཞལ་ལག་བྱེད་རོགས། ཞལ་ལག་ཞལ་ལག་ང་ཚོ་དེ་ལ་ཟ་ཡ་ར། ཨོ་ཡ་ད་ང་ཚོ་དེ་ལ་ཟ་ཡ་རེད། ང་ཚོ་མཉམ་དུ་དེ་ཏན་ཀུན་ཡོད་རེད། སེང་གེ་བྷའི་ཡོད་རེད། ཨ་ནི་ཨབ་ན་པད་མ་ལགས་ཡོད་རེད། ད་དེ་ཁ་ལག་ཞིམ་མདོག་གོ་འདུག་ལེ། བུ་མོ་འདི་ཚོ་ཟ་ལབ། ཨ་ཟ་ཆད་པ་འབུལ། ཆད་པ། ཏིས་ཀོ་མོག་མོག་ཅིག་ཕར་བཞག་ཡ་མོག་མོག་ཅིག་འདི་ལ་ཞུ། ཨོ་དེ། སུབ་ལེས། ནི་སེང་གེ། ཐ་ལི་ཁི་ཞིག་དང་པི་ལེཊ་སྟོང་པ། ཝ་ཝ་ཝ་ཝ། ཀྱ་བཱད་ཧེ། སུབ་ལེས། འདི་ང་ཆེ། འདི་ཨ་མ་ལགས། ལགས་སོ། འདི་ཁྱོད་སུ་ཆེ་རེད། འདི། ཆུ་ཚང་ཨ་མ་ལགས་ཀྱིས་བཟོས་གསར་པ། ཀ་རག་ཀ་རག་ཟ་ཡ་རེད་ཤི་ཡ་དེ། ཟ་དགོས་རེད། ཡ་ཡ་ཏིང་ཏིང་ཅིག་དེ་ཁོ་ཚོ་ཕར་ཟ་དེ་ཚང་མ་ཡིན། ཨོ་དེ་ཚོ་ཕར་ཟ་དེ་ཤ། ཨོ་ཨ་ཅག་ཧེ། དེ། ཝ་ཝ་ཝ་ཨ་ལ་ཤིན་ཏུ། ཨོ་ཁེ། ད་དེ་ང་ཚོ་ད་ལྟ་ཁ་ལག་ཟ་བསྡད་ཡོད་ར། ཨ་འདི་ཁོ་རང་ཆུ་ཚང་ཁོ་རང་བླུགས་དེ་ང་ལྐོག་མོ་གོ་པུལ་ཏེ་ཤོག་ང་དེ་ང་ཆུ་ཡོད། ཆུ་ཡོད། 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 ཇ་རང་མོ། ཆུ་ཡོད། ཆུ། འདི། ད་ཁྱོད་རང་ཁ་ལག་ཟ་བ་ཆུ་ཚང་། खाना खाओ। सब छ this. ས་ཙམ་པས། ཨོ། ལ་ཕིང་ང་པའི་ས་ཡིན། ང་ན་འདི་པའི་ས་ཡིན། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ཨ་ནི་མདང་དགོང་ཆུ་ཚང་95གི་བུ་མོ་དཔལ་ལྡན་སྒྲོལ་ལགས་ཀྱི་ནི་བར་ཐི་ཌེ་བི་ཌི་ཡོ་དེ་ནི་མཇུག་ཡག་པོ་བསྡད་ར་མ་ཟེར་ར། ཨ་ནི་ང་རང་དེ་རིང་ཚིག་ཁ་ཤས་ཞུ་འདོད་བྱུང་ཟེར་ར། ཨ་ནི་དང་པོ་དེ་ག་རེ་ལབ་ན། ཨ་ནི་ཆུ་ཚང་95དང་ཨ་ནི་འཕྲིན་ལས་95གཉིས་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ང་ཚོ་སྐད་བཏང་ཨ་ནི་ཁ་ལག་དཔེ་མ་སྲིད་ཧང་སང་གྲ་རྒྱས་པོ་བཏང་ཟེར་ར། ཨ་ནི་གཉིས་ཆ་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་གཉིས་པ་ག་རེ་ལབ་ན། ཨ་ནི་དཔལ་ལྡན་སྒྲོལ་ལགས་མོ་རང་མ་འོངས་པ་ལ་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཅི་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས་སྨོན་འདུན་མང་མང་པོ་ཞུ་ཡ་ར། མོ་རང་ལ་ཨ་ནི་མི་ཚེ་ནང་ལ་དཔེ་མ་སྲིད་སྐྱིད་པོ་ཡོང་བ་ཞུ་ར། ཨ་ནི་དཔེ་མ་སྲིད་སག་སེས་ཕུལ་ཆགས་ཞུ་མོ་རང་ཡ། འོང་འདི་ང་གི་ཊི་བེཊ་རྡོ་རྗེ་ངོས་ནས་ལབ་ཡ་ར། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ། ཨ་ནི་ཆུ་ཚང་དང་འཕྲིན་ལས་95གཉིས་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ། ཁོ་རང་གཉིས་པའི་མི་ཚེ་ལ་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་ཡ་ར། ཡ་ཡ། ཨ་ནི་སྐད་ཆ་མང་པོ་མང་དགོས་ན་དགོས་ན། ཡ་ཡ། ཨ་ནི་སྐད་ཆ་མང་པོ་མེད་པའི་ཐོག་ནས། ཨ་ནི་བརྙན་ཐུང་དེ་དེ་ག་རང་མཚམས་བཞག་ཡ་ར། ཨ་ནི་ཚང་མ་ཚེ་རིང་ལོ་བརྒྱ། ཨ་ནི་take care། ཨ་ནི་ང་ཚོ་བརྙན་ཐུང་ལྟ་མཁན་གསར་པ་ཡིན་ན་like, share, subscribe བྱེད་རོགས་བྱེད་ར། ཨ་ནི་བརྙན་ཐུང་ལྟ་མཁན་རྙིང་པ་ཡིན་ན་མུ་མཐུད་ནས་ལྟ་རོགས་བྱེད། མུ་མཐུད་ནས་ཚེ་རིང་དང་ང་ཚོ་གཉིས་ལ་རྒྱབ་སྐྱོར་བྱེད་རོགས་བྱེད་ར། ཡ་ཡ། ཨ་ནི་bye ཚེ་རིང་། Next vlog ལ་མཇལ་ཡོང་། Bye bye.